ཡ། རྣམ་པ་ལྷན་རྒྱས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཟེར་དགོས་ག་ད། ཡ། ད་དུས་ཚོད་མང་པོ་བྱུང་མ་སོང་། སྟབས་བདེ་ཟིག་ཞུ་ཡ་ཡིན། ད་ཁ་སང་ང་ཚོ་སྐབས་18པའི་གྲོས་ཚོགས་ཚོགས་ཚར་བ་རེད། བཀའ་བློན་བདམས་པ་རེད། ད་དེ་དང་བསྟུན་ནས་ཚོགས་གཙོ་ཚོགས་གཞོན་བདམས་ནས་ད་ཚང་མ་བྱས་ཚར་རེད་བ། ད་ཡིན་ན་དེའི་ནང་ནས་རང་གི་བསམ་ཚུལ་ཟིག་ཞུ་དགོས་བསམ་སོང་། ཁ་སང་ད་སྤྱིར་བཏང་ཚོགས་གཙོ་ཚོགས་གཞོན་བདམས་སྟངས་དེ་འདྲའི་ཐོག་ན་ད་ད་དུང་ཅིག་འདུག་བ། ད་སྤྱིར་བཏང་ང་ཚོའི་ནང་ལ་ཤོག་ཁག་འདྲ་པོ་གཉིས་ཡོད་རེད། ཁྲིམས་ཀྱི་དབང་སྒྱུར་འགྲོ་ནས་ང་ཚོ་བཙན་བྱོལ་གྱི་སྤྱི་ཚོགས་སྒྲིག་འཛུགས་འདི་སྲ་ཐག་ཐག་ཅིག་བསྡད་དགོས་གི་ཟེར་མཁན་རིགས་གཅིག་དང་། ད་འདི་གཏོར་རྒོལ་གྱི་ཕྱོགས་སུ་འབད་བརྩོན་བྱེད་མཁན་རིགས་གཅིག་ཡོད་རེད། ད་གཏོར་རྒོལ་གྱི་ཕྱོགས་སུ་འབད་བརྩོན་བྱེད་མཁན་གྱི་དེ་གའི་ཆོས་བརྒྱུད་སྤྱི་འཐུས་གཙོ་བོར་མཛད་པའི་ད་སྤྱི་འཐུས་ད་19་20་ཕལ་ཆེར་20་ཟེར་ན་འགྲིག་ས་རེད། ད་མདོ་སྟོད་སྤྱི་འཐུས་ཟེར་ན་དེ་ཟིག་ཐན་ཚ་བོ་འདུག་བ། རྐུབ་བཀྱག་དེ་མདོ་སྟོད་ཀྱི་རེད། ཡིན་ན་ཡང་ཡོང་ཁུངས་ཚང་མ་ལྡི་ལི་ཆུ་སྒང་གི་རེད་འདུག་བ། ད་ཆུ་སྒང་གི་ལྡི་ལི་ཆུ་སྒང་གི་སྤྱི་འཐུས་ཟེར་ན་ང་ཚོ་བཅའ་ཁྲིམས་དང་མཐུན་གི། བཅའ་ཁྲིམས་ནང་ན་མེད་རྒྱུ་གི་ཚིག་ཅིག་རེད། ད་གང་ལྟར་ཀྱང་དེ་གི་གནད་དོན་གཙོ་བོ་དེ་ག་རེ་ཆགས་བསྡད་པ་རེད་ཟེར་ན། ད་ཐེ་ཝན་ཕོག་ཟན་གྱི་ཐེ་ཝན་ཏང་ད་ཐེ་ཝན་ཕོག་ཟན་གྱི་ན་གོ་མིན་ཏང་རེད་བ། གོ་མིན་ཏང་གི་ཕོག་ཟན་གྱི་གོ་མིན་ཏང་དང་གུང་ཁྲན་ཏང་གཉིས་དབང་ཆ་འཐབ་རྩོད་ཙམ་ཟིག་མ་གཏོགས། སྤྱིར་བཏང་བོད་ཀྱི་དོན་དག་ཡིན་ན་ད་ཁོ་ཚོ་ཐེ་ཝན་ཡིན་ན་འདྲ་ག་རེ་ཡིན་ན། ཕུགས་ལ་ཁོ་གཉིས་འཐེན་གི་རེད་བ། འོ་འདི་རེད། འདི་ཡིན་དུས་ད་དེའི་ཅིག་དེ་ཚོ་གི་ཅིག་ཡོད་ར། དེ་ཚོའི་འོག་ལ་དེ་ཚོ་གི་ཨ་ནི་ཆོལ་ཁའི་ཞེན་ཁོག་ཅིག་བསླངས་བཞག་དུས། ཨ་ནི་ཆོལ་ཁའི་ཞེན་ཁོག་དང་མ་གཞི་ནས་སྤྱི་ཚོགས་ཀྱི་ཁོར་ཡུག་ཟིག་ན་འགྲོ་སྟངས་ཟིག་གི་ཨ་ནི་རྙོག་དྲ་ཅིག་བཤད་ཡོང་དུས་དེའི་གི་གཞུག་ག་རྒྱུག་བསྡད་ནས་དངོས་ཡོད་གནས་ཚུལ་མིན་ན་རྙོག་དྲ་བཤད་ལས་ཅིག་ཧམ་པ་འདྲ་ཅིག་བཤད་ཡོང་གི་ན་དེའི་གཞུག་ག་རྒྱུག་བསྡད་མཁན་གི་རིགས་ཅིག་ད་ང་ཚོ་ཕྱོགས་ཁག་གཉིས་ཡོད་པ་དེ་གསལ་པོ་རེད། ངས་ཕྱོགས་ཁག་གཉིས་ལ་ཨ་ནི་དབུས་བོད་མིའི་སྒྲིག་འཛུགས་སྲ་བརྟན་དང་ཨ་ནི་ཁྲིམས་ཀྱི་དབང་སྒྱུར་འོག་ལ་འགྲོ་མཁན་དང་སྒེར་གཅོད་ཤོག་ཁག་ཟེར་གྱི་ཡོད་ད། ད་དེ་གཉིས་མ་གཏོགས་ཁེ་རེ་འགྲོ་ས་ཡོད་མ་རེད་བ། ད་འདི་ནང་ནས་ངས་ག་རེ་བཤད་ཀྱི་ཡོད་ཟེར་ན་དེ་རིང་ང་ཚོ་བཅའ་ཁྲིམས་ཀྱི་ཐོག་ལ་ཨ་ནི་ཚིག་གཅིག་ག་ད་ག་རེ་རེད་ཟེར་ན། བརྒྱ་ཆ་གི་50ལས་མ་ཉུང་བ་བཀའ་བློན་ན་བདམས་ཐོན་བྱུང་དགོས་ཀྱི་ཡོད་རེད། སྤྱི་མོས་དང་བརྒྱ་ཆ་50། དེ་མ་ར་གསལ་བཤད་ཀྱི་འོག་ལ་ཨ་ནི་སྤྱི་མོས་དང་བརྒྱ་ཆ་གི་མང་མོས་སྤྱི་མོས་དང་མང་མོས་གང་བྱུང་བ་དེ་ལ་ཨ་ནི་གསལ་བསྒྲགས་བྱེད་རྒྱུ་ཟེར་ཡ་ཅིག་ཡོད་རེད། ད་དེ་ཚིག་ཕལ་བ་རེད། ཚིག་དངོས་གནས་དེ་སྒང་གི་དེ་དང་པོ་དེ། སྤྱི་མོས་དང་སྤྱི་མོས་མ་བྱུང་ན་ཨ་ནི་བརྒྱ་ཆ་གི་ཚད་འདྲ་བོ་ཡིན་ན་བརྒྱ་ཆ་གི་50ལོངས་པ་ཡིན་ན་མ་ཉུང་བ་ཟེར་དེ་བརྒྱ་ཆ་50ལོངས་པ་ཡིན་ན་ཨ་ནི་བཀའ་བློན་ན་འགྲོ་ཆོག་གི་ཡོད་རེད་ད། རེད་པ། འདི་སྤྱི་ཡོངས་དེ་ད་འདི་འགྲེལ་བཤད་རྒྱག་སྟངས་གི་ཐོག་ནས། འོ་ད་ངས་དང་པོ་དེ་བཤད་དགོས་རེད་པ། འོ་ད་འགྲེལ་བཤད་རྒྱག་སྟངས་གི་ཐོག་ནས་ནི། ད་སྐད་ཆ་དེ་ཡོང་རེད་བ། ཡོང་དུས་ཙམ་པ་ད་ང་ཚོ་ད་ལྟ་གི་དེ་ལ་སྤྱི་འཐུས་44ཡོད་དང་22་22བྱས་པ་ཡིན་ན། ཨ་ནི་ཐོབ་གི་ཡོད་རེད་ཡོད་མ་རེད་ཟེར་ན། ད་ལྟའི་བཅའ་ཁྲིམས་ལྟར་ན་ཐོབ་གི་ཡོད་རེད། ད་ལྟའི་བཅའ་ཁྲིམས་ལྟར་མ་ཟད་འདས་པའི་ལག་ལེན་གི་ཐོག་ནས་ར་ཐོབ་གི་ཡོད་རེད། ལོ་8ཀྱི་ད་ཕལ་ཆེར་ལོ་8རེད། ལོ་8ཀྱི་གོང་ལ་བཀའ་དྲུང་ཚེ་རིང་སྟོབས་རྒྱས་ཟེར་ཡ་དེ། ཨ་ནི་བཀའ་བློན་ན་འོས་འདེམས་བྱུང་དུས་ཙམ་པ། 21་11བྱུང་རེད། བྱུང་དུས་21་11གི་དེ་ལ་བསམ་བློ་བཏང་ནས་ཕྱེད་ཀ་ཕྱེད་ཀ་རེད་བ། བརྒྱ་ཆ་གི་50ལོངས་བསྡད་འདུག་བསམ་མེད་བསམ་མེད་ཟེར་ན་དེ་བགོ་སྒྲིག་ཏུ་བརྩི་དགོས་པ་མ་རེད་ཟེར་ནས། ད་བརྒྱ་ཆ་50དང་ཚེག་དགོས་ཀྱི་ཡོད་རེད། བརྒྱ་ཆ་50ལས་མ་ཉུང་བ་ཆགས་མི་འདུག་ཟེར། བརྒྱ་ཆ་50ལོངས་བསྡད་ཤག་ཟེར་ནས། ཨ་ནི་བཀའ་བློན་ན་བདམས་བཞག་རེད་དེ། ཆེས་མཐོའི་ཁྲིམས་ཞིབ་ཁང་གིས་བཀག་བཞག་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གིས་ག་རེ་བྱས་བཀག་རེད་ཟེར་ན། བརྒྱ་ཆ་གི་50ཟེར་ཡ་དེ་ཕྱེད་ཀ་ཕྱེད་ཀ་ཆགས་སོང་བ་ནས་འགྲིག་མི་འདུག་ཟེར་གི་ཡོད་མ་རེད་ད། བརྒྱ་ཆ་50ལོངས་མི་འདུག་ལབ་རེད། ཨ་ནི་བརྒྱ་ཆ་50ག་འདྲས་བརྩི་དགོས་ཟེར་ན། ངོ་ཡོད་སྤྱི་འཐུས་ཀྱི་རྒྱབ་གྲངས་ཀ་ལ་བབས་པའི་རྒྱབ་སྐྱོར་བྱེད་མཁན་དེའི་གི་ངོ་ཡོད་སྤྱི་འཐུས་ཀྱི་བརྒྱ་ཆ་གི་50བྱུང་དགོས་ཀྱི་ཡོད་རེད། དེ་དུས་སྤྱི་འཐུས་43གི་ནང་གི་21གཅིག་དེ་བརྒྱ་ཆ་གི་48དང་ཚེག་ཟིག་བརྒྱད་མ་གཏོགས་ལོངས་ཡོད་མ་རེད། བརྒྱ་ཆ་50ལ་ད་རུང་གཅིག་ལྷག་ཟིག་དགོས་ཀྱི་ཡོད་རེད། རེད་བ། དེ་ཡོད་རེད་ད། དེ་ད་གནད་དོན་རེད། ད་དེའི་དོན་དག་དེ་བྱུང་ནས་ལོ་8འགོར་ཚར་རེད། ལོ་8། ལོ་8འགོར་རེད། ད་ཁ་སང་དེ་ཁ་གསལ་བོ་ཅིག་དགོས་གི་རེད། དེ་ཚོགས་གཙོ་རེད། ཚོགས་གཙོ་གི་ཡང་སྐད་ཆ་བཤད་བཀའ་མོལ་གནང་སྟངས་ཟིག་གི་ནི་ སྤྱི་མོས་དང་མང་མོས་གང་རུང་ཟེར་ཡ་དེ་འདི་གཅིག་བྱས་ཡོང་དུས་ད་50%དེ་ར་གསལ་བོ་བཟོ་དགོས་ཀྱི་འདུག་ཕྱེད་ཀ་ཕྱེད་ཀ་ཆགས་པ་ཡིན་ན་ཐོབ་ཀྱི་རེད་ཐོབ་ཀྱི་མ་རེད་ཟེར་ད་སྐད་ཆ་དེ་ལངས་ཡོང་རེད་བ། ལངས་ཡོང་དུས་ད་ང་ཚོ་དོན་དག་ག་རེ་མཐོང་དགོས་རེད་ཟེར་ན་ལོ་8ཀྱི་རིང་ལ་ལས་ཀ་བྱེད་དགོས་ཡ་གི་ལས་ཀ་མ་བྱས་ཁ་དམག་རྐྱང་རྐྱང་རྒྱབ་བསྡད་པ་སྤྱི་འཐུས་འཐུས་མི་དེ་ཚོ་གི་སྐབས་16གི་སྐབས་16གི་སྤྱི་འཐུས་ཡིན་ན་ཆོག་ད་སྐབས་17ད་ཡོད་མ་རེད། ཁ་དམག་མ་གཏོགས་རྦད་དེ་རྦད་དེ་ཡོད་མ་རེད་བ། འོ་དེ་བྱས་ཡོང་དུས་ད་སྐབས་16གི་སྤྱི་འཐུས་ལོ་8ནས་ད་ལྟ་བར་དུ་ལོ་8ཀྱི་རིང་ལ་འདི་ལག་པ་མ་འཆང་བཞག་པ་དེ། ད་ཁོ་ཚོ་གི་ངོས་ནས་གི་སྤྱི་བ་ལ་བསམ་པའི་ལས་ཀ་ཅིག་ཡོད་རེད་ཟེར་ན་ལས་ཀ་ཅིག་ཡོད་མ་རེད་ཟེར་ཡ། གནོད་སྐྱེལ་མ་གཏོགས་ཕན་ཐོགས་ཡའི་ལས་ཀ་ཅིག་ཡོད་མ་རེད་ཟེར་ཡ་གི་བདེན་དཔང་རེད། ལོ་8ཀྱི་རིང་དེ་ལག་པ་འཆང་བ་མ་རེད། ཁ་སང་སླེབས་ཡོང་དུས་ད་ནང་མ་གདམ་དགོས་རེད་ཡང་། རེད་བ། ང་ཚོ་ལུང་པ་ན་ཅིག་ཡོད་རེད་སྐད་ཆ་བཤད་ཚུལ་ཟིག་གི་པགས་ཤིས་ལ་དེ་ཅ་མ་ཤིས་གོ་ལྷབ་ཟེར་གི་རེད་ང་ཚོ་ཡིན་ན། བྱིའུ་ཅིག་ནི་སྤུ་མེད་རྒྱུ་ཅིག་ཡོད་རེད་ཟེར་གི་རེད། ད་མཚན་ན་སྐད་རྒྱབ་བསྡད་གི་རེད། ད་དེ་སྒོ་སྒྲུང་འདྲ་བོ་རེད་ཡིན་པ་ད། བྱིའུ་དེ་ལ་སྤུ་ཡོད་མ་རེད། ཤིང་ནགས་ཚང་ན་ཡོད་རེད། ཨ་ནི་དགོང་དག་ཁོ་ཉི་མ་ནུབ་ཡོང་དུས་ཁོ་འཁྱག་ནས་ཨ་ཆུ་ཆུ་ཨ་ཆུ་ཆུ་ཟེར་མཚན་གང་སྐད་རྒྱག་ཨ་ཆུ་ཆུ་སང་ཉིན་ད་ཚང་བཟོ་དགོས་གི་འདུག་ཨ་ཆུ་ཆུ་སང་ཉིན་ད་ཚང་བཟོ་དགོས་གི་འདུག་ཟེར་དུས་བཤད་བསྡད་པ་རེད་ཟེར་གི་ཡོད་རེད། སང་ཉིན་ཉི་མ་ཤར་ཤར་ཡོང་གི་རེད། ད་ཁོ་འཕུར་དགོས་ར། ཉི་མ་ག་བ་ཡོད་ན་དེ་བར་དུ་རི་རྩེ་བྲག་སྐྱིབས་དེ་འདྲ་ལ་འགྲོ། ཉི་མ་དྲོ་ད་ཉི་མ་དྲོ་དེ་ལས་ཡང་ནག་ཁུང་ཆགས་སོང་བ་རེད། ཚང་བཟོ་ཡ་ཡོད་ལྷག་ཡོད་བྱུང་ཡོད་མ་རེད། ཡང་དགོང་དག་ནག་ཁུང་ཆགས་རེད། ཡང་ཨ་ཆུ་ཆུ་ཟེར་བསྡད་པ་རེད། ང་ཚོ་སྤྱི་འཐུས་ལྷན་ཚོགས་དེ་འདྲའི་འདྲ་བོ་ཅིག་འདུག་ཨ། ལོ་8ཀྱི་གོང་ལ་གནད་དོན་འདི་ཐུག་རེད། ཁྲིམས་བཟོ་མཁན་ཁྲིམས་བཟོ་ལྷན་ཚོགས་ཡིན་ཚེ་ཁ་ཅིག་དེ་ལས་ནི་ལོ་8ཀྱི་གཞུག་ལ་ད་དུང་བཟོ་ཡོད་མ་རེད། ཁ་སང་ཡང་ད་ག་རང་གི་ཐོག་ན་དཀའ་ངལ་སླེབས་དགོས་རེད། དེ་ཅི་ཡང་དེ་དམ་པ་ད་བཟོ་དགོས་རེད། སོ་སོ་གི་ཁྲིམས་བཟོ་ལྷན་ཚོགས་སོ་སོ་གི་ལས་ཀ་དེ་སོ་སོས་བྱེད་དགོས་རེད་ད། བྱེད་དགོས་པའི་ལས་ཀ་མ་བྱས་ཨ་ནི་སྤྱི་ཚོགས་ནང་སོང་ཁ་དམག་རྒྱབ་སྤྱི་ཚོགས་དཀྲུག་བསྡད་ན་ཕན་གི་མ་རེད། འོ་དེ་གི་ད་ཁྱེད་རང་ཚོ་གི་ལས་ཀ་བྱེད་མ་བྱེད་ཁ་སང་མཐོང་སོང་ཨ་ཟེར་གཅིག་དེ་རེད། རེད་བ། གཉིས་པ་དེ་དཔལ་ལྡན་ཚོགས་གཙོ་མཆོག་གིས་སྐུ་ངོ་སྒྲོལ་མ་ཚེ་རིང་གིས་ད་ང་ཚོ་ལྟ་བུ་ང་ཚོ་ར་དེ་ནང་ཐེ་བོ་ཅི་རེད། ཨ་ནི་ཅིག་བཤད་བསྡད་ཉན་ཟེར་གི་འདུག་ཨ། ང་ཚོ་ཕེ་སི་བུག་སྒང་བཤད་གི་ཡོད་ད། དེ་ཁས་བཤད་ལས་ནས་ཅིག་དཔེ་ཆ་པ་བས་ཡོད་མ་རེད། ང་ཚོ་བཤད་དགོས་པ་དེ་གྲོས་ཚོགས་ནས་བཟོ་ཡོང་དགོས་རེད། ད་ཁྱེད་ཚོས་ཁྱོད་བརྙན་གི་ནང་མ་འགྲོ་ཅིག་ཟེར་ཡ་གི་སྐད་ཆ་དེ་མཚམས་དེ་བྱེད་འདོད་ཡོད་ན། ཁྱེད་རང་གི་དངོས་གནས་དྲང་གནས་ཀྱི་སེམས་བསམ་པས་བྱེད་འདོད་ཡོད་ན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་གར་ས་སྤྱི་འཐུས་ལྷན་ཚོགས་དེ་ཐད་གཏོང་མ་བྱེད། བོད་ཀྱི་བརྙན་འཕྲིན་གྱི་བརྙན་ད་ག་རང་ལེན་དགོས་རེད། ཉི་མ་གཅིག་རྙོག་དྲ་འདྲ་བྱུང་ན་ཁོ་བདེན་དཔང་དགོས་ཀྱི་ཡོད་རེད་བ། བརྙན་ད་ག་རང་ལོངས། ཨ་ནི་ཡོངས་ཁྱབ་ཀྱི་དེ་མ་བྱེད། ཡོངས་ཁྱབ་ཀྱི་གསལ་བསྒྲགས་བྱེད་རྒྱུ་བ་མ་རེད། རེད་བ། ད་ཐད་གཏོང་མ་བྱེད། དེ་ད་ག་རང་ཉར་ནས་ཁྱོད་ཚོ་སྤྱི་འཐུས་དང་བཀའ་བློན་རྣམ་པ་ཚོ་ནང་གཅིག་སྤྱི་འཐུས་ར་བཀའ་བློན་རྣམ་པ་བཅས་ཁྲིམས་ཞིབ་ཁང་བཅས་ཨ་ནི་བདེ་སྲུང་ལྷན་ཁང་དང་ད་ཡང་ན་ལས་བྱེད་དྲུང་ཆེ་རྣམ་པ་ཡིན་ན་འགྲིག་གི། དེ་ཚོ་གི་མཐོང་ཡ་ཡོད་བ་བཅས་དེ་ཧན་ཆད་ཚོགས་མི་ནང་མ་གཅིག་ག་ཚད་བཀག་བཞག་པ་ཡིན་ན། ཨ་ནི་སྤྱི་ཚོགས་ནང་སྐད་ཆ་ཡོང་གི་མ་རེད། དེ་རིང་སྐད་ཆ་འདི་ར་མ་བཤད་རང་བཤད་ར་ལོ་8ལ་ཨ་ནི་གར་གྱི་བསྡད་རེད། ད་ལོ་8ཀྱི་རིང་ལ་འགོར་ཚར་ཤག་བཀའ་དྲུང་ཚེ་རིང་སྟོབས་རྒྱས་ཀྱི་ཐོག་ནས་འདི་བྱུང་རེད། དེ་ཡར་སྔོན་ནས་ཡོད་རེད། ཡོད་ཡ་ད། ཡིན་ནའང་དེའི་ཐོག་རྙོག་དྲ་དེ་བྱུང་རེད། སྣ་བུག་གཅིག་བརྡབ་རེད་བ། ཇི་ལྟར་ང་ཚོ་བོད་པའི་གཏམ་དཔེ་ལ་བསླབ་བྱ་གཅིག་ལས་སྣ་བུག་གཅིག་བརྡབ་ནས་ཡག་གི་རེད་ཟེར་གི་རེད། ད་སྤྱི་འཐུས་ལྷན་ཚོགས་འདི་ང་ཚོ་བོད་ང་ཚོ་གྲོས་ཚོགས་འཐུས་མི་འདི་གས་སྣ་བུག་བརྡབ་པ་མ་གཏོགས་ཅི་ཡང་མི་འདུག་ཨ། ཁྱོད་ནི་སྣ་བུག་བརྡབ་ན་ར་ད་ག་ར་ངོ་ཚ་རྒྱུ་མེད་པ་རེད་བ། ད་སྤྱིར་བཏང་ནས་མ་གཞི་ནས་བགྲེས་པོ་ཟེར་ཡ་ལྟར་ཆེ་གྲལ་ར་མར་ལྐོག་མར་གི་ཐུག་གི་མེད་པའི་རིགས་དེ་རེད་བ། འོ་འདི་རེད། འདི་ཡིན་དུས་ཙམ་པ་ད་ཐད་གཏོང་ད་བཀག་ཤོག་ད་སྤྱི་ཚོགས་ནང་ཁ་དམག་རྒྱག་ཉེན་ཉུང་རུ་འགྲོ་གི་རེད། ཨ་ནི་ཁོ་ཚོས་ཁྱེད་རང་ཚོ་ཁ་དམག་རྒྱབ་པ་ཡིན་ན་ར་ཁྱེད་རང་ཚོ་ནང་ན་རྒྱབ་ད་རེད་མ་གཏོགས་སྤྱི་ཚོགས་ནང་འགུལ་སྐྱོད་ཅིག་ཡ་ཐེབས་གི་མ་རེད། དེ་མ་སོང་དེ། ས་གནས་ས་ཐོག་ག་སོང་ན་ཨ་ནི་ས་གནས་ས་ཐོག་ནས་མི་གི་ངག་ཐོག་ནས་གསལ་བཤད་བྱས་ན་འགྲིག་གི་རེད་བ། འོ་ད་རྡོག་རྡོག་སྐད་ཆ་མང་དྲགས་གི་འདུག་ཐད་གཏོང་ད་བཀག་ཤོག་ལབ་གི་ཡོད། ཁྱེད་རང་གི་མི་ལ་ཁ་ཙམ་ཟེར་བ་ལས་སོ་སོ་གི་སྤྱི་ཚོགས་ནང་ལབ་རྒྱུ་གླེང་རྒྱུ་ཡོང་ཡག་གི་མཛོད་འདྲ་བོ་སྒོ་འདྲ་བོ་དེ་ཐད་གཏོང་དེ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་རེད། ལྷན་ཚོགས་དེ་ཐད་གཏོང་བྱས་བཏང་ན། ད་སྤྱི་འཐུས་ལྷན་ཚོགས་དེ་ན་གྲོས་ཚོགས་འཐུས་མི་དེ་གས་དེའི་ནང་གི་ར་སྤྱི་འཐུས་དྲང་པོ་བཤད་པ་ཡིན་ན། བླ་རྒན་དེ་གས་རེད། བླ་རྒན་དེ་གས་གཙོ་བོར་མཛད་པའི་ཨ་ནི་དམ་ཉམས་ཁ་ཤས་ཟིག་ཡོད་རེད་བ། རེད་བ། ཨ་ནི་ཆོས་ལོག་ས་ཆ་ལོག་འགྲོ་མཁན་ཟིག་རེད་བ། ཨ་དེ་གས་དགོས་མཁོ་གི་འགྲོ་གི་ཡོད་རེད། དེ་གས་དམག་མ་བརྒྱབ་པ་ཡིན་ན་འོས་ཤོག་རག་གི་མ་རེད། དམག་མ་བརྒྱབ་པ་ཡིན་ན་ཨ་ནི་འབབ་དགོས་ཡོད་མ་རེད། རེད་བ། སྤྱི་འཐུས་ལས་རླངས་འཁོར་ཉོ་བ་ཡོད་རེད། སྤྱི་འཐུས་ཙམ་ཟིག་ན་རླངས་འཁོར་ཉོ་བ་ཡོད་རེད། ཁང་པ་རྒྱག་ཡོད་རེད། རེད་བ། མི་ཚེ་གང་ལོ་30་40གཞུང་གི་ཞབས་ཕྱི་བྱས་ནས་ཕོགས་བླངས་ཡི་བསྡད་ན་ར་ཁང་པ་རྒྱག་ཡ་དང་མོ་ཊ་རྒྱག་ར་དེ་ཡོང་གི་ཡོད་མ་རེད། ད་ནང་མི་གསོ་ཡ་ལ་དཀའ་ལས་ཁག་ཁག་ཟིག་ཅིག་འགྲོ་གི་ཡོད་རེད། ལ་ལ་ཟིག་སྤྱི་འཐུས་ཀྱི་མིང་ཙམ་དུ་ཡོད་པ་ཙམ་གྱིས་དེ་བྱེད་ཀྱི་འདུག་ཨ། འོ་དེ་ཚོ་རིག་ན་ཚད་མ་དག་ལས་ཤེས་ཟེར་ཡ་དེ་རེད། དེ་འདི་དཔལ་ལྡན་ཚོགས་གཙོ་མཆོག་ལ་རེ་སྐུལ་ཞུ་ཡ་ལ། མི་མང་གི་ཅིག་ཐད་གཏོང་དང་ཅིག་དྲ་ཐོག་བཤད་དེ་ནས་དེ་བཀག་ཡ་དང་དེ་ཡོང་མི་དགོས་པ་དེ་སྤྱི་འཐུས་ལྷན་ཚོགས་ཀྱི་ཐད་གཏོང་སྒོ་རྒྱབ་ཤོག་ད། ཨ་ནི་ད་ག་རང་རང་བཞིན་གྱི་ཆད་འགྲོ་བ་རེད། ངས་ཅིག་དེ་ཞིག་ཡོད། ད་གཉིས་པ་དེ། ང་རང་མདོ་སྨད་པ་ཞིག་ཡིན་པའི་ཆ་ནས་མདོ་སྨད་ཀྱི་སྤྱི་འཐུས་ཅིག་གི་ནད་རྟགས་ཐོན་བསྡད་ཤག་དེ་ངས་ད་ལྟ་རྒྱ་ཆེའི་མི་མང་དང་ལྷག་པར་དུ་མདོ་སྨད་མི་མང་ལ་ངོ་སྤྲོད་བྱེད་ཀྱི་ཡོད། དེའི་མིང་ལ་གྲྭ་ས་བསོད་ནམས་ནོར་བུ་ཟེར། ཁོས་སྔོན་མ་ཡང་ག་རེ་རེད། སྤྱི་འཐུས་ཚོགས་གཙོ་དེའི་མགོ་ལྕོག་བསྟན་འཕེལ་དེ་ཁོ་ཁྲིམས་འགལ་གྱི་ལས་ཀ་བྱེད་ཉེ་ར། ད་ཁོ་འགྲོ་བསྡད་ས་ད་ཡོད་མ་རེད། དེའི་རྗེས་ཁོ་བསྡད་ས་ཡོད་མ་རེད། དེ་ངས་སང་ཉིན་གནངས་ཉིན་བཤད་དགོས་རེད་བ། དེ་རིང་དེ་མ་བཤད་དགོས། མཁན་པོ་བསོད་ནམས་བསྟན་འཕེལ་གྱིས་ང་ཚོ་བཅའ་ཁྲིམས་བསྐྱར་བཅོས་བྱས་ནས་ཁྲིམས་ཞིབ་པ་བསྐོ་ཐུབ་ཡ་དེ་མཁན་པོ་བསོད་ནམས་བསྟན་འཕེལ་གྱི་བཀའ་དྲིན་ཡིན་ཟེར་ནི་རེད། ཡིན་ནི་མ་རེད། མཁན་པོ་བསོད་ནམས་བསྟན་འཕེལ་གྱིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་དང་འགལ་བའི་ཚོང་བརྒྱབ་ཡོད་རེད། དཔལ་ལྡན་སྲིད་སྐྱོང་མཆོག་བཀའ་ཤག་གི་ཨ་ནི་ཁྲིམས་འཆར་དེ་འཁྱེར་ཡོང་དགོས་རེད། གཞི་རིམ་མི་མང་གི་ལས་འགུལ་སྤེལ་ལས་ཡོང་དགོས་པ་རེད་ད། ཨ་ནི་མ་འོངས་པ་ན་ཁོ་རང་ཚོ་ཁྱེར་འགྲོ་དགོས་རེད། ཁོ་ཚོ་ར་ཡོང་དགོས་རེད། ཚུར་ཡོང་ས་ཡོད་མ་རེད་ད། རང་གི་ཡ་ཡོང་ས་མེད་ཡ་མི་ཡ་ཡོང་ས་མེད་ཡ་བཟོ་ནས་འགྲོ་ན། གང་ཅི་མང་ཅི་གཅིག་ནས་འགྲིག་འགྲོ་བ་རེད། གཅིག་ནས་སུབ་འགྲོ་གི་རེད། ཁོ་རང་ཡོང་ས་མེད་ཡ་ཁོ་རང་གི་བཟོ་རེད་བ། དེ་ཡོང་ས་བཤང་དགོས་ཀྱི་ཡོད་དུས་ཙམ་པ། ད་དེ་བཤང་ཡ་ལ། ཞོར་ཐད་ལ་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཨ་ནི་སྟ་རེ་ཅིག་ཞུ་ཉིན་འགྲོ་རེད། དེ་ག་རེ་རེད་ཟེར་ན། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གཞན་བློ་བཟང་ལུང་རྟོགས་ལ་ཨ་ནི་ལས་ཡུན་ཚང་བ་གི་དེ་བཟོ་རེད། ལོ་5་གི་ནང་ཚང་གི་ཡོད་ཀྱི། ཁོ་ལོ་65་བར་དུ་བསྡད་ཆོག་གི་ཡོད་རེད། དེ་འགྱུར་བ་བཏང་ནས་ལོ་5་གི་ནང་འགྲོ་དགོས་ཀྱི་ཡོད། དེ་ཡང་ཁོས་དམ་བཅའ་ཕུལ་ཉིན་ནས་ཟེར་དུས་ཙམ་པ། དམ་བཅའ་ཕུལ་ཉིན་མ་ཚད་ཟླ་ཉིན་ནས་བརྩིས་པ་ན་ལོ་5་བསྡད་ཡ་ཡོད་རེད་བ། དམ་བཅའ་ཕུལ་ཉིན་ནས་ཟེར་དུས་ད་ལོ་1་གི་ནང་འགྲོ་དགོས་ཀྱི་ཡོད་རེད། འོ་ད་ཁྲིམས་ཞིབ་ཁང་སྟོང་པ་གཅིག་ཙམ་ཞིག་འཇོག་ཐུབ་ཀྱི་ཡོད་རེད། འོ་དེ་ཁོ་གི་རྩིས་རྒྱབ་རེད། དེ་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་དང་ག་རེ་འགལ་བསྡད་ཡོད་རེད་ཟེར་ན། བཅའ་ཁྲིམས་བསྐྱར་བཅོས་ཀྱི་ཁྲིམས་འཆར་ཞིག་ཡང་ན་སྤྱི་འཐུས་རྒྱུན་ལས་ཀྱིས་འཁྱེར་དགོས་རེད། ཡང་ན་སྤྱི་འཐུས་སྒེར་གྱིས་འཁྱེར་དགོས་རེད། དེ་གཉིས་མ་གཏོགས་ལམ་ཁ་ཡོད་མ་རེད། ད་བཀའ་ཤག་གིས་འཁྱེར་ཡོང་ཆོག་གི་རེད། རེད་བ། ད་ད་ལྟ་གི་དེ། དེ་ར་སྤྱི་འཐུས་སྒེར་གྱིས་འཁྱེར་ཡོང་ན་ཟླ་བ་1་གི་གོང་ལ་སྤྲད་དགོས་ཀྱི་ཡོད་རེད། སྤྱི་འཐུས་ཚོགས་བཞིན་པའི་སྐབས་ལ་ནི་དེ་འཁྱེར་ཡོང་བ་དེ་མིང་གཅིག་བཏགས་ནས་ཕྱི་རྒྱལ་གྱི་སྤྱི་འཐུས་ལྔ་ཞིག་ཁ་ཅིག་ནས་བཅའ་ཁྲིམས་ནང་ན་མེད་རྒྱུ་གི་ལས་ཀ་འཁྱེར་ཡོང་དགོས་རེད། འདི་འདྲས་ཅིག་འཁྱེར་ཡོང་དུས་ད་ག་རེ་ཆགས་ཀྱི་ཡོད་རེད་ལབ་ན། ད་ཚོང་ལོག་བརྒྱབ་ནས་ཁོ་དེ་འདྲས་ཟིག་བྱས་ཡོད་རེད། ཡིན་ན་ཡང་བློ་བཟང་ལུང་རྟོགས་ལ་ཁྲིམས་ཞིབ་པ་གཞན་དེ་ལ་གེ་གེ་ཡོད་མ་རེད། ཁོས་ག་རེ་ལབ་ན། ཁྲིམས་ཀྱི་དགོངས་དོན་ཚར་ར་བཅའ་ཁྲིམས་ཀྱི་ལོ་ཚང་ཡིན་འགྲོ་རེད། ད་ཡིན་ན་མང་ཚོགས་མགོ་གཡོག་གི་ཟིག་ཁོ་ཚོ་གི་མདོ་སྟོད་ཀྱི་རྒྱ་ཆེའི་མི་མང་ཡིན་ན་འདྲ། ལྡི་ལི་ཆུ་སྒང་གི་ཚོགས་མི་དེ་ཚོ་མགོ་ཏོ་གཡོག་གི་ཟིག་དང་། ཨ་ནི་སྤྱི་ཚོགས་ནང་དཀྲུག་ཤིང་ཐེབས་ཀྱི་ཟིག་ཕན་གི་ཡོད་རེད་བ། དེ་ནས་གུང་ཁྲན་ཏང་ར་གོ་མིན་ཏང་གི་ཕྱོགས་ནས་དངུལ་ཡོང་གི་ཡོད་རེད་བ། དེ་གསལ་བོ་རེད་བ། ད་རིག་ན་ཚད་མ་དག་ལས་ཤེས་ཟེར་ཡ་དེར་ད་དངུལ་ཡོང་གི་ཡོད་བ། རྒྱུ་མཚན་དངུལ་མེད་ན་འདི་བྱེད་དགོས་དོན་ཡོད་མ་རེད་བ། ག་རེ་བྱས་ང་ཚོ་སྒྲིག་འཛུགས་ཀ་གཏོར་བཤིག་གཏང་དགོས་རེད། སྒྲིག་འཛུགས་ཀ་ག་རེ་བྱས་ནས་གནོད་སྐྱེལ་དགོས་རེད། དེ་འདང་སྐྱིད་ཞུས་པ་ཡིན་ན་ཤེས་ཀྱི་མ་རེད་མ་གཏོགས། འདང་སྐྱིད་ཞུས་པ་ཡན་ཆད་ཀྱིས་ཤེས་པའི་སྐད་ཆ་ཟིག་རེད། འོ་དེ་གཅིག་ཡིན། དེ་གཅིག་ཡོང་དུས་ད་དེ་གཅིག་ཡོད་རེད། ཁ་སང་ཁོས་ག་རེ་བཤད་ཀྱི་འདུག་ཟེར་ན། གྲྭ་ཚ་བསོད་ནམས་ནོར་བུ་གིས་ཁ་སང་ག་རེ་བཤད་ཀྱི་འདུག་ལབ་ན། ང་བརྒྱ་ཆ་50་མ་བྱུང་བ་དེ་ཁ་ནང་གླང་གི་ཁོ་རང་ཡོད་མ་རེད། ཁོ་ཐེངས་མ་བཞི་ང་དེ་ག་ཆ་ཤས་བླངས་སོང་། གང་ག་ལོ་ཁོ་ག་རེ་ཟེར་ན། ང་ཚོ་འདི་གསལ་བོ་ཟིག་མ་བཟོས་ན་ཁྲིམས་ཞིབ་ཁང་གི་སྔོན་མ་ང་ཚོ་འདི་བྱས་ནས་ཁྲིམས་ཞིབ་ཁང་གི་ངོས་ལེན་མ་བྱས་དཀའ་ངལ་འཕྲད་རེད་ཟེར་གི་འདུག་སྔོན་མ་བརྒྱ་ཆ་གི་50་50་བྱས་ནས་དེ་བཏང་ནས་ཁྲིམས་ཞིབ་ཁང་གི་ངོས་ལེན་མ་བྱས་པ་མ་རེད་བ། དེ་ཁོ་ལོག་འགྲེལ་བྱས་པ། བརྒྱ་ཆ་50་མ་ལོངས་ཙང་བརྒྱ་ཆ་གི་48་དང་གཅིག་མེད་ཙང་། 48་དང་ཚེག་གཅིག་མེད་ཙང་། 50་ཐམ་པ་ལོངས་མེད་ཙང་། 50་ཐམ་པ་ལོངས་ཡ་ད་རུང་བརྒྱ་ཆ་གི་1་དང་ལྷག་ཅིག་དགོས་ཀྱི་ཡོད་པ་སོང་ཙང་། ཨ་ནི་ཁྱེད་རང་ཚོ་བཏང་ར་བརྒྱ་ཆ་གི་50་གི་ལོངས་བསྡད་འདུག་ཟེར་བཏང་ར་དོན་ངོ་མ་ས་ལོངས་མི་འདུག་ཟེར་བཀག་ར་བ། དེ་བཀག་ར་བ། ཁོ་དེ་རྩ་བ་ཉིད་ནས་བཤད་གི་ཡོད་མ་རེད། ད་ཁྲིམས་ཞིབ་ཁང་གི་གཅིག་ན་དཀའ་ངལ་འཕྲད་གི་རེད། ཁྲིམས་ཞིབ་ཁང་གི་དཀའ་ངལ་འཕྲད་གི་རེད་ཟེར་གི་འདུག་བ། སྔོན་མ་འཕྲད་མྱོང་རེད་ཟེར་གི་འདུག་བ། སྔོན་མ་འཕྲད་རྒྱུ་དེ་བརྒྱ་ཆ་མ་ལོངས་ལོངས་སོང་ཟེར་ནས། ཨ་ནི་རྩིས་ལོག་རྒྱག་ཡི་བཏང་ཟེར་ན་འདྲ། སྐྱག་རྫུན་བཤད་ལས་བཏང་ཟེར་ན་འདྲ། མགོ་བདེ་བོ་ཁྲ་བའི་ཟེར་ན་བཏང་འདྲ་བཏང་རེད། བརྒྱ་ཆ་50་ཟེར་ཡ་དེ་ཁྱེད་རང་གྲོས་ཚོགས་ནང་ག་ལབ་རྒྱུན་ཆེ་བ་ཁྱེད་ཆོ་སྐད་ཆ་ཡོད་མ་རེད། འཛམ་བུ་གླིང་གི་ཐག་བཅད་བཞག་རེད། དེ་སོ་སོ་གི་མོ་བལ་ལག་འཁྱེར་ཁ་པར་ལོག་པ་ཁྱེར་ཤོག 43་རྒྱབ་པ་དང་དེ་ནང་གི་21་ག་གཅིག་བསྡད་ད་བརྒྱ་ཆ་ད་ག་རང་ཐོན་ཡོང་གི་རེད། ཁོ་དེ་རྩིས་ཤེས་མི་ཤེས་ཡོད་མ་རེད། དེང་སང་ཅིག་སློབ་སྦྱོང་གི་རྩིས་ཤེས་དགོས་མ་རེད། སྤྱིར་བཏང་གི་འཛིན་གྲྭ་ལྔ་པ་ཡན་ཆད་ཀྱི་ཤེས་པ་གི་རྩིས་ཞིག་རེད། དེ་ཚོ་བརྒྱ་ཆ་རྩི་སྟངས་ཚོ་འཛིན་གྲྭ་ལྔ་པ་མཐར་ཕྱིན་ཚོ་ཤེས་དགོས་རེད། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཡིན་ན་ཡང་གྲོས་ཚོགས་འཐུས་མི་དེ་གས་ཀྱིས་ཤེས་གི་མེད་ཡ་རེད་མ་གཏོགས། རེད་པ། ད་དེ་ཅིག་ད་ཐེངས་མ་ཁ་ཤས་བཤད། དེ་ནས་དཔལ་ལྡན་སྲིད་སྐྱོང་མཆོག་གིས་སྔོན་མ་གི་དེ་ལ་21 1ཡིན་ན། རྩ་བའི་ཆ་ནས་23ཡོད་པ་རེད་ཅེས་དེ་བཤད་པ་རེད། 23ཡིན་དུས་ཨ་ནི་རྒྱབ་སྐྱོར་བྱེད་མཁན་21དང་མ་བྱས་པ་3ཆགས་པ་ཡིན་ན་འགྲིག་གི་ཡོད་མ་རེད་དེ་ཅིག་གསུངས་པ་རེད། དེའི་རྗེས་ལ་ཆ་ཡིན་ན་དེ་དཀའ་ངལ་དེ་འཕྲད་གི་མ་རེད། ཡ་ཡིན་ན་ངེས་པར་དུ་མང་ང་དགོས་པ་རེད་མ་གཏོགས། ཡང་ན་མང་འགྲོ་ཡང་ན་ཉུང་འགྲོ་དེ་གཉིས་ཤིག་ག་བསགས་འགྲོ་གི་རེད་མ་གཏོགས། ཡ་ཡིན་ན་ཆ་མཉམ་ཟེར་ཡ་དེ་ཡོང་ཡ་གི་ལམ་ཁ་མི་འདུག་བ། དེ་ཡོད་མ་རེད་དེ། དེའི་བརྡ་དེ་བསྟན་ར་དེ་ར་ཨུ་ཚུགས་རྒྱག་གོ་ཉན་གི་ཡོད་མ་རེད། དེ་ནས་ཡ་ད་རུང་གྲྭ་ཚང་བསོད་ནམས་ནོར་བུས་ད་རུང་མུ་མཐུད་ལས་ཆ་ཤས་ལེན་གི་ཡོད་རེད། བརྒྱ་ཆ་50མ་བྱུང་བར་ཟེར་དེ་ཁ་གི་ཟུར་ཙམ་དུ་ཐོན་ཡོད་མ་རེད། ཧ་ལམ་མ་སོང་ན་ད་ཁོ་གི་སྐད་ཆ་རྡོག་རྡོག་ང་ཚོའི་འདི་ནས་བརྒྱ་ཆ་གི་50དེ་ན་འདྲ་དེ་བཏང་པ་ཡིན་ན་ཁྲིམས་ཞིབ་ཁང་གི་བཀག་བཏང་ན་ཅི་ཡོད་མ་རེད། ཁྲིམས་ཞིབ་ཁང་གི་མ་བཀག་དེ་བྱེད་དགོས་རེད་ཟེར་ཡ་གི་སྐད་ཆ་དེ་མ་གཏོགས། སྔོན་མ་ཁྲིམས་ཞིབ་ཁང་གི་བཀག་དགོས་པའི་གནད་དོན་དེ་སྤྱི་འཐུས་ལྷན་ཚོགས་ཀྱི་ནོར་འཁྲུལ་ཤོར་ཡོད་བ། དེ་རྩ་བ་ཉིད་ནས་བཤད་གི་མི་འདུག་བ། བཅའ་ཁྲིམས་དང་འགལ་བསྡད་ཡོད་བ་དེ་བཤད་གི་མི་འདུག་བ། བཅའ་ཁྲིམས་ནང་གི་བརྒྱ་ཆ་50ལས་མ་ཉུང་བ་ཟེར་དེ་དང་འགལ་ལས་བརྒྱ་ཆ་50ལས་ཉུང་བ་ཆགས་བསྡད་རེད་ཟེར་དེ་ཁོས་བཤད་གི་མི་འདུག་བ། འོ་དེ་ཁོ་ནད་པ་ཡིན་པའི་རྟགས་རེད་ད། ན་ཚ་ཡོད་པའི་རྟགས་རེད། འོ་དེ་གི་ཁོ་དེ་རེད། དེ་བྱས་འོང་དུས་ད་ངས་ག་རེ་བཤད་གི་ཡོད་ཟེར་ན། ཁ་སང་སྔོན་མ་སྤྱི་འཐུས་ཀྱི་དམ་བཅའ་དམར་པོ་ཁྲིམས་འགལ་བྱས་ད་རེད། ཨ་ནི་ད་ལྟ་གི་བཀའ་བློན་ཤེས་རིག་བཀའ་བློན་ཨ་ནི་ཨོ་རྒྱན་བསྟན་འཛིན་ལགས་ལ་ཨ་ནི་དཀོན་མཆོག་ཡར་འཕེལ་གྱིས་དགག་པ་བརྒྱབ་སོང་བ། དེ་དུས་ཕྱོགས་དེ་ཅིག་ལྷུང་དེ་ལྷུང་སོང་ལས་ལྷུང་། ཁྲིམས་འགལ་གྱི་བྱ་བ་བྱེད་དགོས་རེད། ཡང་མིན་ན་ཁྲིམས་ལྟར་འགྲོ་གི་ཡིན་པས་ཁྲིམས་འགལ་གྱི་བྱ་བ་བྱེད་ཀྱི་ཡིན་དེ་རེད། ཁྲིམས་འགལ་གྱི་བྱ་བ་བྱེད་ཀྱི་མིན་ལབ་ན་ཨ་ནི་ཕྱོགས་ཁྲིམས་ལྟར་འགྲོ་དགོས་རེད་མ་གཏོགས་འགྲོ་ས་བ་མ་རེད་བ། སྤྱི་འཐུས་དམ་བཅའ་དམར་པོ་འདི་ཚོ་རྒྱབ་སྐྱོར་བྱས་དེ་ན་ཁྲིམས་འགལ་ཆགས་ཀྱི་ཡོད་རེད་བ། ཁྲིམས་འགལ་ཆགས་སེ་འགྲོ་གི་མ་རེད་བ། དེ་གཟའ་རོ་ཁ་ཤས་མ་གཏོགས་འགྲོ་གི་མ་རེད་བ། མང་ཚོགས་ནང་ན་ར་གཟའ་རོ་གི་སྤྱི་ཚོགས་དེ་གའི་མང་མང་ཀླད་པ་དུག་ཕུག་གི་རིགས་ཚོ་འགྲོ་སྲིད་ཀྱི་རེད་མ་གཏོགས་འགྲོ་གི་མ་རེད་བ། རེད་མ་རེད། དེ་བཤད་དགོས་རེད། དེ་བཤད་དུས་ད་དེ་གས་དགག་པ་རྒྱག་ཡོང་དུས་ཙམ་པ་འདི་ཤེས་དགོས་རེད་ད། ཨོ་རྒྱན་བསྟན་འཛིན་ལ་དགག་པ་རྒྱག་མཁན་20ཐམ་པ་ཡོད་རེད། མི་དེ་ཚོ་གི་མདོ་སྟོད་གི་ད་ལྟ་གི་གར་ས་ལྡི་ལི་ཆུ་སྒང་ཕྱོགས་གི་བླ་རྒན་10ཐམ་པ་དང་སྤྱི་འཐུས་10ཐམ་པ་བཅས་མི་20ཡོད་ར། དེ་རེད་བསམ་གོ་ནོ་དང་དེ་མ་རེད་ད། ཀུན་དགའ་བསོད་སྟོབས་ཡོད་མ་རེད། 19མ་གཏོགས་ཡོད་མ་རེད། དེའི་ནང་ལ་ལྷག་མ་25གི་ནང་གི་གཅིག་འགྲོ་རེད། 24གི་རྒྱབ་སྐྱོར་བྱས་འདུག་ཨ། གཅིག་ཕར་འགྲོ་རེད། དེ་ཁོ་རེད། དེ་ཁོ་ཡིན་པའི་རྒྱུ་མཚན་ག་རེ་བྱེད་དགོས་རེད་ལབ་ན། ད་ལྟ་གི་གླང་དམར་ཚོ་ར་དེ་ཚོ་གི་ཁོ་ཚོ་གི་འཁྲིག་སྲེད་ཡོད་པ་སོང་ཙང་ཁོ་ཚོ་གི་དེ་རེད། ད་ཁོ་ཚོ་20ཐམ་པ་ལོངས་དགོས་རེད། ལོངས་ན་གྲྭ་ཚ་བསོད་ནམས་ནོར་བུ་གི་ལོངས་ན་20ཐམ་པ་ཡི་འཕང་བ། གྲྭ་ཚ་བསོད་ནམས་ནོར་བུ་གི་ཨེ་འཕང་རྒྱབ་སྐྱོར་བྱེད་ཆོག་ན་19མ་གཏོགས་20ཐམ་པ་མེད་པ་དེ་ཁོ་ཚོས་ཤེས་འདུག་ཤེས་འདུག་ད་ཁོ་དེ་ན་ཡོད་ས་ཡོད་མ་རེད། ཁོ་ཤེས་གི་རེད། ཕར་ཕྱོགས་དེ་གི་ཤེས་གི་ཡོད་པ་སོང་ཙང་ཁོ་མགོ་བཏགས་ཤེས་བཞག་རེད་ད། མགོ་བཏགས་ཤེས་བཞག་རེད་ད། ད་གོ་སོང་ང་། འདི་མདོ་སྨད་མི་མང་གི་ཤེས་དགོས། ལྷག་པར་དུ་རྒྱལ་བའི་སྒྲིག་སྲོལ་ནང་བའི་མདོ་སྨད་མི་མང་ཤེས་དགོས་རེད་ད། དེ་རིང་ད་ལྟ་གསལ་བོ་ལས་ངོ་སྤྲོད་ཡོད་ཚད་པོ་ཁོས་མ་ལུས་པ་ཤེས་གི་རེད། དེ་དང་བསྟུན་ནས་ང་ཚོ་འདི་འདྲའི་གསུམ་ཡོད་ཨ། ག་རེ་ཟ། འོས་ཤོག་བླུག་མི་ཤེས་གཉིས་གསུམ། བོད་མི་མང་སྤྱི་འཐུས་ཚོ་གིས་འོས་ཤོག་བླུག་གི་ཤེས་གི་མི་འདུག་ཟེར་ན་སུའི་སྣང་བ་འགྲོ་གི་རེད། རྐང་བཙུགས་ནས་ཨ་ནི་རྩིས་མེད་དུ་འགྲོ་བ་གི་དེ་བཟོ་ཡོད་རེད། ཁོ་རང་གི་རྐང་བཙུགས་ནས་རྩིས་མེད་དུ་འགྲོ་བ་བཏང་བ། རྩིས་མེད་བཏང་བ་རེད། སྒང་གི་བཏང་བ་མ་རེད་ད། སོ་སོས་རྩིས་མེད་ཆགས་པ་ཅིག་བྱས་ནས་འོས་བླུགས་པ་རེད། རྩིས་མེད་དུ་འགྲོ་བར་བྱས་ནས་འོས་བླུགས་པ་རེད། དེ་འདྲའི་མི་གསུམ་ཡོད་རེད། དེ་གསུམ་ཁ་མཐུན་རེད། ཁ་མཐུན་ད་གྲྭ་ཚ་བསོད་ནམས་དེ་ནང་གི་གཅིག་མ་འགྲོ་ས་རྩ་བ་ཉིད་ནས་འགྲོ་གི་མ་རེད། ད་དེ་ནས་ཕར་ཚུར་ལྟ་ད། ད་གྲྭ་ཚ་བསོད་ནམས་ཀྱི་འོས་གཞི་ཡོད་ཞེ་ན་ཡོད་རེད་ད། ད་དེ་མེད་ས་འགྲོ་གི་མ་རེད་ད། ཤེས་སོང་ཨ། འོ་དེ་འདྲ་ཟིག་རེད། དེའི་ཙམ་པ་ད་ད་རེས་ཀྱི་24གི་རྒྱབ་སྐྱོར་བྱེད་མཁན་དེ། ཨ་ནི་ཆོས་བརྒྱུད་སྤྱི་འཐུས་10ཐམ་པ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་དགུ་དང་ཨ་ནི་མདོ་སྟོད་ཀྱི་སྤྱི་འཐུས་10ཐམ་པ་འོ་བྱས། ད་ང་ཚོ་ཡིན་ན་སྐུ་ངོ་ཟླ་བ་ཚེ་རིང་། བ་རི་ཟླ་བ་ཚེ་རིང་ཡིན་ན་དངོས་གནས་ཀྱི་ཉམས་ཞིབ་པ་རེད། ཡག་པོ་རེད་བསམ་གི་ཡོད་རེད། ཁོ་བ་དེ་དུས་འདིའི་ཐོག་ནས་ཁྱད་མཚར་བོ་རེད། ད་ཡིན་ན་ཡང་མ་འོངས་པ་གི་འོས་ཤོག་ད་རུང་རེ་བ་རྒྱག་དགོས་ཀྱི་ར། ད་གང་ལྟར་ཀྱང་དེའི་ནང་གྲྭ་ཚ་བསོད་ནམས་ནོར་བུ་ཡོད་རེད་ཟེར། ད་ངས་ད་ཐག་བཅད་ལས་བཤད་གི་ཡོད། དེ་ངས་སྐད་ཆ་གོ་བ་མ་རེད། དེ་ཡང་མ་རེད། རྒྱུ་མཚན་གྱི་ཐོག་ནས་བཤད་གི་ཡོད་རེད། ད་ཁོ་ཀྱོག་ཀྱོག་རེད་ཟེར། ཁོ་ཀྱོག་བསྡད་ཤག་ཟེར། ད་དེའི་ཐོག་གི་གོ་སོང་ང་། དེའི་ཐོག་གི་དེ་གི་ད་ལྟ་གི་འོས་ཤོག་ཡིག་སྟངས་མ་རེད། བརྒྱ་ཆ་50ཟེར་ཡག་དེ་དང་ང་སྐབས་སྔོན་མའི་བཀའ་བློན་གར་ས་ཚེ་རིང་སྟོབས་རྒྱས་ལ་བཀའ་བློན་ལ་འགྲོ་དུས་ཙམ་པ་བརྒྱ་ཆ་50མ་བྱུང་བ་དེ་བརྒྱ་ཆ་50མ་བྱུང་བ་རེད་དེ་ཁོ་རྩ་བ་ཉིད་ནས་བཤད་གི་མི་འདུག་བ། ཁོ་ག་དུས་ན་ཁྲིམས་ཞིབ་ཁང་གི་བཀག་སྟངས་ཁ་འདྲ་འདྲ་རྐྱང་རྐྱང་བཤད་གི་འདུག་བ། དེ་བཤད་དགོས་རེད། ད་དེ་ཀྱོག་ཀྱོག་མིན་ན་དེ་འདྲའི་ལོག་བཤད་རྒྱག་དགོས་བ་མ་རེད་བ། དཔལ་ལྡན་སྲིད་སྐྱོང་མཆོག་གིས་གསལ་བོ་ཤེས་སོང་བ། ཨ་ནི་འདི་གི་གར་ས་ ཀརྨ་དགེ་ལེགས་གི་འོ་དེ་དུས་23རེད། 47དང་ཚག་ཐིག་མ་གཏོགས་ཡིན་ན་48ཡིན་ན་དེ་མ་གཏོགས་འགྲོ་ཡོད་མ་རེད་ཟེར་ནས། བཤད་གི་ན་ཁོ་གང་ལྟར་ཀྱང་བརྒྱ་ཆ་50ལོངས་ཡོད་མ་རེད་ཟེར་བཤད་སོང་། ད་རུང་མུ་མཐུད་ནས་ཁོ་ཨུ་ཚུགས་རྒྱབ་བསྡད་གི་འདུག་བ། འོ་དེ། དེ་ཕར་མགོ་བཏགས་བྱེད་དགོས་རེད་ད། ཁོ། འོ་དེ་ལ་མཐུན་རྐྱེན་སྒྲུབ་དགོས་རེད། ཁོ་མ་འོངས་པ་ན་ག་རེ་འདུག་ཡིན་ན་ཁོ་ག་རེ་གི་མདུན་ལམ་ཡོད་ན་མི་ཤེས། རེད་བ། འོ་འདི་འདྲས་རེད། ད་བསམ་བློ་ཡག་པོ་མ་བཏང་ན། མི་ཟེར་ཡ་དེ་མི་གི་ཁྲ་ཁྲ་ནང་ར་སེམས་ཅན་གི་ཁྲ་ཁྲ་ཕྱི་ཟེར་ནོ། སེམས་ཅན་དཀར་བོ་དམར་བོ་ནག་པོ་གི་ཐིག་ཚོན་མདོག་དེ་ཕྱི་ལོགས་ན་བ་རེད། སེམས་ཅན་དེ་ཚོ་མི་ལ་ནང་ན་བ་རེད། ད་དུ་བ་ལས་ནི་མེ་ཤེད་བཞིན་ཟེར་དུས། གྲྭ་ཚ་བསོད་ནམས་ནོར་བུ་གི་བྱེད་སྟངས་དེ་བལྟས་ཡོང་དུས་ཙམ་པ། ད་ཁོ་ག་རེ་རེད་ཟེར་ན། ཁོ་ད་ལྟ་གི་འོས་ཤོག་རྩིས་མེད་བཏང་མཁན་གསུམ་གི་ནང་ན་ཁོ་འདུག་ད་ལྟ་གི་ཨོ་རྒྱན་བསྟན་འཛིན་ལ་བཀའ་བློན་ལ་མི་འོས་མི་20ཐམ་པ་ཡོད་ན་དེའི་ནང་ན་ཁོ་འདུག་ད་ངས་བཤད་གོ་ད། རྒྱུ་མཚན་དེ་ལ་བརྟེན་ནས། བྱས་ཙང་། ད་མ་འོངས་པ་ན་མདོ་སྨད་མི་མང་གིས་བསམ་བློ་གཏང་དགོས་ཀྱི་འདུག་མི་དེ་བསམ་བློ་གཏང་བཞག་ས་ཅིག་མ་རེད་ཟེར་ད། ད་ངས་དེ་ཐག་བཅད་ནས་བཤད་དགོས་ད། ད་ལྟ་ནས་བསམ་བློ་གཏང་གི་ཨ་ནི་དེ་མ་ཚད་ན་སོ་སོ་གི་ད་ལྟ་ར་ལས་སླ་བོ་ཡོད་རེད། ཅོ་ཅོ་རྡོ་རྗེ་གི་ན་ལྟ་བུའི་བཞག་འདུག་གཞན་པ་ན་འདུག་གྲོས་ཚོགས་ན་ཡོད་རེད། སྐབས་ཐོག་སྐབས་ཐོག་ལྟ་གི་ལྟ་གི་འགྲོ་མ་གཏོགས། ས་བཞག་གི་མ་འོངས་པ་ན་ལོ་5གི་གཞུག་གུ་ཡར་ལྟ་དགོས་ན་ཉེ་གི་མ་རེད་ད། ད་ལྟ་ནས། ལྟ་ནས་ཐོ་བརྒྱབ་ནས་མ་འོངས་པ་ན་གདམ་དགོས་གི་མི་དགོས་གི་དེ་བསམ་བློ་གཏང་དགོས་རེད། འོ་ཡ་ས་གནས་ས་ཐོག་ག་སོང་ན་ཡ་གཅིག་རྒྱུ་མ་རེད་དེ་ཚོ། འདི་ཚོའི་རིགས་དེ། རེད་བ། འདི་བཅའ་ཁྲིམས་གཏོར་དགོས་རེད་ད། ང་ཚོ་སྒྲིག་འཛུགས་ག་གནོད་སྐྱེལ་དགོས་རེད་ད། ཕན་མ་ཐོགས་ན་གནོད་མ་སྐྱེལ་ཟེར་ཡ་ཅིག་བ། གྲྭ་ཚ་བསོད་ནམས་ནོར་བུ་གི་དེ་བརྒྱ་ཆ་50མ་ཤེས་ན་ཤེས་གི་ཡོད་རེད། ཤེས་གི་ཡོད་མ་རེད་ཟེར་ན་བརྒྱ་ཆ་100ཐམ་པ་ཤེས་གི་ཡོད་རེད་ད། ཁོ་དེ་མི་ཤེས་ནི་མི་མ་རེད། ཤེས་གི་ཡོད་ད། ཆེད་མངགས་བརྒྱ་ཆ་50མ་ལོངས་པ་དེ་བཀའ་གནང་བླང་གི་མེད་པ་དེ་ཆེད་མངགས་བླང་གི་མེད་པ་རེད། ཁྲིམས་ཞིབ་ཁང་གི་ཅིག་ཅིག་དང་ཆེད་མངགས་བཤད་གི་ཡོད་རེད་མ་གཏོགས་དེ་མ་ཤེས་ནས་དེ་པ་རེད་དེ་ན་དེ་འདྲས་དེ་ཡིན་ས་རེད་བསམ་གི་ཡོད་མ་རེད། ད་དུང་དཔལ་ལྡན་སྲིད་སྐྱོང་མཆོག་གི་གསལ་ཁ་ཐོག་ནས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ལག་པ་འཆང་དགོས་ཡ་གི་གནད་དོན་དེ་བསམ་བློ་གཏང་དགོས་ནི་རེད་གསུངས་སོང་ཨ། ད་དུང་ཁོ་མུ་མཐུད་ལས་སྐད་ཆ་རྙིང་པ་དེ་བཤད་གི་འདུག་དེ་ནང་ག་རེ་སོ་སོ་ལ་གནོང་ཡོད་ས་དེ་དེ་ཚོར་གི་རེད། ཁོས་ག་རེ་བཤད་གི་འདུག་ཟེར་ན། ངས་མ་འོངས་པ་ན་དཀའ་ངལ་མ་འཕྲད་པ་གི་ཆེད་དུ་བཤད་གི་ཡོད་ཟེར། གཞན་པ་བཤད་གི་མེད་མདོག་མདོག་བྱེད་གི་འདུག་གཞན་པ་ཡིན་པ་དེ་གབ་གི་རེད། ཚིག་དངོས་སུ་མེད་ཤུགས་ན་ཡོད་ཟེར་གི་འདུག་བ། དེ་ས་ཕྱིར་ན་རྡོ་ལྷང་བ་མེད་ཟེར་འདུག་ངས་གཞན་པ་བཤད་གི་མེད་ད། ང་ཀུན་སློང་གཞན་པ་མེད། མ་འོངས་པ་ན་དཀའ་ངལ་མ་འཕྲད་པ། ང་ཚོ་གདམ་རྒྱུ་དེ་དཀའ་ངལ་མ་འཕྲད་པ་གི་ཆེད་དུ་ཟེར་གི་ཡོད། བརྒྱ་ཆ་50བྱུང་ད་ན་དཀའ་ངལ་འཕྲད་དགོས་དོན་ཡོད་མ་རེད། དགོས་དོན་ཁོ་རང་ཡོད་མ་རེད། ད་ལྟ་བར་དུ་འཕྲད་མྱོང་བ་མ་རེད། སྐབས་དེའི་གི་ར། ཚེ་རིང་སྟོབས་རྒྱས་ལ་བཀའ་དྲུང་རེད། ག་རེ་དྲུང་གཅིག་གི་དྲུང་ཆེ་རེད། དྲུང་ཆེ་ཚེ་རིང་སྟོབས་རྒྱས་ཟེར་ཡ་དེ་བཀའ་བློན་ལ་བདམས་ཙམ་པ་བརྒྱ་ཆ་50བྱུང་ན་འགྲོ་འགྲིག་གི་ཡོད་པའི་ཐོག་ནས་བཏང་བ་རེད་ད། ཁྲིམས་ཞིབ་ཁང་གི་ཀ་བ་དེ་བརྒྱ་ཆ་50མ་བྱུང་ང་ནས་བཀག་བཏང་བ་རེད་ད། དེ་ནི་གསལ་བོ་གསལ་རྐྱང་རེད་བ། བརྒྱ་ཆ་ཁ་ཚང་ཚོགས་གཙོ་གི་སྐྱོར་སོང་བ། ཚོགས་གཙོ་གི་སྐྱོར་དུས་ད་བརྒྱ་ཆ་48དང་ཚེག་81མ་གཏོགས་ལོངས་མི་འདུག་ཟེར་སོང་བ། དེ་གསལ་བོ་རེད་བ། ད་ད་རུང་མུ་མཐུད་ནས་བཤད་གི་ཡོད་རེད། དེ་རེད། དེ་འདྲའི་གྲོས་ཚོགས་འཐུས་མི་དེ་གས་གི་ག་རེ་བྱས་རེད། ད་རུང་བསྡད་བསྡད་བར་ད་ལོ་8གི་ཐོག་འོ་གཅིག་དེ་རེད། དེ་རེད། ད་དོན་དག་གཉིས་པ་གཅིག་ཡོད་རེད། ད་རུང་གཅིག་ཡོད་རེད། འཇུ་ཆེན་དཀོན་མཆོག་གི་ར། འཇུ་ཆེན་འབའ་མོ་དེ་ན་ཆོག་གི། སྔོན་མ་ས་སྐྱ་འབའ་མོ་ཟེར་གྱི་ཟེར་ར། དེང་སང་ས་སྐྱ་འབའ་མོ་མེད་ལ་ད་འཇུ་ཆེན་འབའ་མོ་ཆགས་བསྡད་འདུག་བ། འཇུ་ཆེན་འབའ་མོ་གི་ག་རེ་བཤད་ཡོད་རེད་ཟེར་ན། བཀའ་བློན་སོ་སོ་གི་ངོ་སྦྱོར་གྱི་ཡི་གེ་དེ་སྤྱི་འཐུས་མི་རེ་ངོ་རེ་ལ། འཐུས་མི་རེ་རེ་ལ། མི་རེ་ངོ་རེ་ལ་བཀྲམ་དགོས་ཀྱི་འདུག་བཀྲམ་མེད་པ་དེ་འགྲིག་གི་མི་འདུག་ཟེར་ནི་རེད་ད། རེད་བ། བཀྲམ་དགོས་ཀྱི་འདུག་དེ་རེ་སྐུལ་ཞུ་བ་ཅིག་བཀྲམ་རོགས་བྱ་ཡི་དེ་མ་རེད། མ་བཀྲམ། བཀྲམ་མེད་པ་དེ་འགྲིག་གི་བ་མ་རེད་ཟེར། དེ་བཤད་སྐོར་ད་འགྲིག་གི་མེད་ཚུལ་བཤད་སྐོར་རེད། དེ་ལ་དཔལ་ལྡན་སྲིད་སྐྱོང་གིས་ལན་ག་རེ་བརྒྱབ་ཟེར་ན། ཁྲིམས་སྒྲིག་གཞིའི་ངོས་ནས་དེ་བཀྲམ་དགོས་པ་དེ་མི་འདུག་སྒྲིག་གཞི་མི་འདུག་ཟླ་ཉིན་ཚང་མས་ཡག་པོ་ཅིག་ཤེས་ན་བསམ་ནས་ཟླ་ཉིན་ཁས་བཀྲམ་ཡིན་ད་ཡག་པོ་བྱུང་མ་སོང་ཟེར། ད་ད་ལོ་བཀྲམ་མེད་དེ་ཟེར་གོ་རེད། ད་སྤྱི་འཐུས་ཚོགས་གཙོ་ཕུལ་བཞག་པ་རེད། ད་སྤྱི་འཐུས་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཕུལ་རེད་ཟེར་ན་ཕུལ་རེད། སྤྱི་འཐུས་མི་རེ་ངོ་རེ་ལ་བཀྲམ་ཡོད་པ་རེད་ཟེར་ན་བཀྲམ་ཡོད་པ་མ་རེད། ད་འདི་རེད། ད་འདིའི་ཐོག་སྐད་ཆ་བཤད་གི་བཤད་གི་སོང་མང་མོས་ཟེར་ཡག་ཅིག་བྱུང་རེད། གོ་སོང་ཨ། འདི་ལ་མང་མོས་བྱེད་ཡ་ཡོད་མ་རེད། ག་རེ་བྱེད་ལབ་ན། དཔལ་ལྡན་སྲིད་སྐྱོང་ཁྲིམས་མཐུན་གི་ཡོང་རེད། ཁྲིམས་མཐུན་གི་ཐོག་ཡོང་དགོས་རེད་ད། བཅའ་ཁྲིམས་གི་སྟེང་ན་འདྲ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་བྱ་སའི་སྒྲིག་གཞི་གང་གི་ངོས་ན་ཡིན་ན། སྤྱི་འཐུས་གི་བཀའ་བློན་གདམ་དགོས་ན་བཀའ་བློན་གི་ལོ་རྒྱུས་དེ་སྤྱི་འཐུས་མི་རེ་ངོ་རེ་ལ་སྤྲད་དགོས་གི་ཡོད། འཐུས་མི་རེ་རེ་བྱས་ནས་བཀྲམ་དགོས་གི་ཡོད་ལབ་ཡོད་མ་རེད། མེད་ཙང་འདི་བཀྲམ་མེད་པ་དེ་འགྲིག་གི་མི་འདུག་དེ་སྐད་ཆ་བཤད་ཡག་གི་གཞི་ཡོད་མ་རེད། གཞི་མེད་པ་སོང་ཙང་ཨ་ནི་སྐབས་དེ་ལ་ད་མི་གཅིག་གི་སོ་སོ་སྒེར་གྱི་བསམ་བློ་གི་ཐོག་ནས། སྒེར་གྱི་མི་གཅིག་ག་དེ་ར་ཅིག་དོན་དག་ཆེན་པོ་ཆུ་གོ་མ་རེད། ད་རྐང་བཙུགས་ནས་སྐྱོན་དྲངས་བསྡད་དེ་སྐྱོན་རྒྱག་ས་རྙེད་གོ་མ་རེད། སྐྱོན་རྒྱག་ས་མ་རྙེད་དེ་ད་ཡིག་ཆ་དེ་བཀྲམ་མེད་ནོ་དེ་ལ་ཧམ་པ་གི་ཅིག་བཤད་བཞག་རེད། དེ་ལ་རྒྱབ་སྐྱོར་བྱས་ནས་མང་མོས་ཐོབ་སོང་བ་དེ་ལ། དེ་ལ་ཚོགས་གཙོ་གི་ག་རེ་ལབ་རེད། དཔལ་ལྡན་ཚོགས་གཙོ་གི་ད་ད་རེས་ང་ཚོ་འགྲོ་ཆོག་གོ། རྗེས་མ་ནས་དེ་ཁྲིམས་སྒྲིག་གཞི་བཟོ་དགོས་ཟེར་ལམ་སྟོན་གནང་ར་དྲ་ར་དེ་བརྩི་བཀུར་མ་བྱས། ཨུ་ཚུགས་རྒྱབ་ར། ཨུ་ཚུགས་རྒྱབ་དེ་ད་ག་རེ་ཆགས་རེད་དེ་ན་མང་མོས་བྱས་རེད། མང་མོས་བྱས་དེ་ད་དེ་དྲན་དགོས་གི་འདུག་དེ་ལག་པ་བརྐྱང་ཉེན་དེ་གི་ཁྲིམས་འགལ་གི་བྱ་སྤྱོད་ཆགས་གོ་རེད། གང་རེད་ཟེར་ན། དེ་མཐུན་གི་མི་འདུག་ཟེར། དེ་ག་རེ་ཅིག་མ་ཁྲིམས་རེད། དེ་ཁྲིམས་དགོས་གི་འདུག་ཟེར། དེ་མ་ཁྲིམས་པ་དེ་ཨ་ནི་ཁྲིམས་དང་མཐུན་གི་མི་འདུག་མདོག་མདོག་བཤད་གོ་རེད་བ། དེ་དགོས་གི་འདུག་ཟེར་ཉེན་དེ་གི་ད་ག་རང་རྒྱབ་སྐྱོར་བྱེད་བཏང་རེད་བ། མི་དགོས་གི་ཟེར་ཉེན། ད་དེ་མ་ཡོང་ན་འགྲིག་གི་འདུག་ཟེར་ཉེན་དེ་གི་ཁྲིམས་ལ་རྒྱབ་སྐྱོར་བྱེད་དགོས་རེད། ཁྲིམས་གི་ནང་ན་ཁྲིམས་སྒྲིག་གཞི་གི་ནང་ན་དེ་བཀྲམ་དགོས་ལབ་མེད་པ་སོང་ཙང་ཨ་ནི་བཀྲམ་དགོས་གི་འདུག་དེ་མི་སྒེར་བ་གཅིག་གི་སྤྱི་འཐུས་སྒེར་བ་གཅིག་གི་འུར་རྒྱབ་རྒྱུ་དེའི་ཐོག་འགྲོ་དགོས་དོན་མི་འདུག་ཟེར་གི་ཡོད་རེད་ད། ར་མ་འོངས་པ་ན་བྱེད་ཆོག་གོ་ཟེར་གི་ཡོད་རེད། ཡིན་ནའང་ད་འདི་ལ་ལག་པ་བརྐྱངས་དུས་གོ་བ་ཆགས་སོང་བ། དེའི་རྒྱབ་སྐྱོར་མི་བྱེད་ཉེན་དེ་གིས་ཁྲིམས་སྒྲིག་གཞི་ལ་བརྩི་བཀུར་བྱས་ཡོད་མ་རེད་ད། ཁྲིམས་སྒྲིག་གཞི་ལྟར་སོང་ན་སྤྱི་འཐུས་མི་རེ་ངོ་རེ་ལ་འབུལ་དགོས་གི་ཡོད་མ་རེད། འབུལ་དགོས་ལབ་ཡོད་མ་རེད། མ་འོངས་པ་ན་ཚུར་དགོས་གི་འདུག་བསམ་ན་ཚོགས་གཙོ་གི་ཁྲིམས་བཟོ་དགོས་རེད། སྒྲིག་གཞི་བཟོ་དགོས་རེད། སྒྲིག་གཞི་བཟོ་ནས་འབུལ་དགོས་པ་བཟོ་ཤོག་ད་ཨ་ནི་དེ་ཕུལ་ཡོང་དགོས་ར། དེ་ཕུལ་ཡ་ལ་དཀའ་ངལ་ཡོད་མ་རེད། ཨ་ནི་ཕུལ་ནས་སུ་ད་ཕུལ་ནས་ལོག་སོང་ཡ། ད་ལོག་ཡོད་མ་རེད། ལོག་གོ་ཁོ་རང་ཡོད་མ་རེད། ཨ་ནི་ག་རེ་བྱེད་དགོས་རེད་ད། ཁ་ཤས་ཀྱིས་ཁེ་གི་ཡོད་མ་རེད། དེ་ན་མ་ཡིག་ཤོག་རེད། ད་ག་རེ་བྱེད་དགོས་རེད། དེ་ཀྱག་ཀྱག་བྱེད་ཡ་ཅིག་དང་། རང་ང་ཤོག་ཆ་ཚིག་གི་འགྲོ་སོང་བཏང་ཐུབ་ན་ཐུབ་རེད་ཟེར་ཡ་ཅིག་རེད་བ། དེ་རྒྱབ་སྐྱོར་བྱེད་ཉེན་གི་མི་དེ་ག་དེ་རེད། དེ་དགག་པ་མ་བྱས་ནས་ད་གང་ལྟར་ཀྱང་དེ་མང་མོས་ཐོབ་སོང་བ། དེ་མ་ཁྲིམས་ན་འགྲིག་གི་འདུག་ཟེར་ནས་དེ་གི་ཁྲིམས་གི་དབང་སྒྱུར་འོག་འགྲོ་ཡོད་མ་རེད་ད། ཁྲིམས་ལ་རྒྱབ་སྐྱོར་བྱས་ཡོད་མ་རེད། འཇུ་ཆེན་དཀོན་མཆོག་ག་རྒྱབ་སྐྱོར་བྱས་བཏང་བ་རེད། དེ་འཇུ་ཆེན་དཀོན་མཆོག་གིས་ག་རེ་བྱེད་དགོས་ཟེར་ན་སྤྱི་ལ་ཕན་པའི་སྐད་ཆ་ཅིག་བྱེད་དགོས་མ་རེད། ད་ག་སེ་བཀའ་བློན་ན་གཉིས་སྲིད་སྐྱོང་བ་གཉིས་བཙག་ཡག་ཆེད་དུ། རང་མ་འདོད་པའི་རྣམ་འགྱུར་བསྟན་ཡག་དེ་ཅིག་ལྟ་བསྡད་དེ་ད་སྐད་ཆ་ཅིག་བཤད་ཡག་དགོས་ཀྱི་ཡོད་རེད་བ། ཨ་ནི་ཁྲིམས་མེད་པ་དེ་མཐོང་སོང་ནི་རེད། ཨ་ནི་དེའི་ཐོག་འུར་རྒྱབ་བཞག་རེད། དེའི་ཐོག་འུར་རྒྱབ་བཞག་དེ་འཐུས་མི་དེ་དེ་རྒྱབ་སྐྱོར་བྱས་བཏང་བ་རེད། ད་འཐུས་མི་དེ་ག་འདྲས་རེད། ཁྲིམས་ཀྱི་ཕྱོགས་ལ་འགྲོ་གི་འདུག་གང་ཟག་གི་ཕྱོགས་ལ་འགྲོ་གི་འདུག་གང་ཟག་སྒེར་བ་གཅིག་གི་ཕྱོགས་ལ་འགྲོ་སོང་བ། འོ་དེ་རེད། ད་དེ་ནས་ངས་མཐའ་མ་དེ་ངས་སྐད་ཆ་བཤད་དགོས་རེད་བ། ང་ཚོ་གི་བོད་གི་སོང་ན་ཤེས་ཡོན་གི་གནས་ཚད་མཐོ་བོ་ཅིག་གི་ག་རེ་བྱས་པ་རེད་ལབ་པ། སྔོན་མ་བཀའ་དྲུང་གི་དེ་གི་བརྒྱ་ཆ་50་མ་བྱུང་བ་དེ། གང་ཟག་ལ་མ་ལྟ་ཨང་ཀི་ལ་ལྟ་ནས་རྩིས་རྒྱག་ཡི་བཞག་འདུག་ཟེར། ད་དགོད་བྲོ་གི་འདི། རྩིས་ཟེར་ཡ་དེ། དེ་བརྒྱ་ཆ་50་ཟེར་དེར་ད་མ་བྱུང་ཟེར་ཡ་དེ་གང་ཟག་ལ་མ་ལྟ། ཨང་ཀི་ལ་བལྟས་ནས་རྩིས་རྒྱབ་བཞག་འདུག་ཟེར། ད་བརྒྱ་ཆ་དེ་ན་དུམ་བུ་བརྒྱ་གི་བཏང་བ་རེད་བ། བརྒྱ་ལ་བགོས་པས། བརྒྱ་ལ་བགོས་པས་ནི། ཐོབ་ཆ་ག་ཚད་ག་ཚད་འདུག་ཆ་ག་ཚད་འདུག་དེ་བརྩི་དགོས་པ་རེད་བ། ད་གང་ཟག་ལ་ལྟ་དགོས་ན་གང་ཟག་དེ་དུམ་བུ་བརྒྱ་གི་བཏང་དགོས་རེད། 50་ཐམ་པ། བརྒྱ་གི་བཏང་བཏང་ཁྱེད་ཚོ་འཕྲོག་རེས་རྒྱག་གྲོས་ཚོགས་འཐུས་མི་དེ་གའི་གི་སྤྱི་འཐུས་ག་རེ་ཟ་བཀའ་བློན་འོས་མི་དེ་དུམ་བུ་བརྒྱ་གི་བཏང་ཨ་ནི་འཕྲོག་རེས་རྒྱག་ཡིན་ནི་50་ཐམ་པ་ཤོག་ཁག་སུའི་ལག་50་ཐམ་པ་སླེབས་བསྡད་འདུག་50་ཐམ་པ་ལས་མང་ང་སླེབས་བསྡད་འདུག་ཨ་ནི་དེ་ཐོབ་སོང་བ་ཟེར་དགོས་རེད། ཤེས་ར་རྒྱ་རེ་ཡིན་པས། དེ་ཟེར་གི་འདུག་ད། བརྒྱ་ཆ་གི་50་དེ། གང་ཟག་ལ་མ་བལྟས་ནས་ཨང་ཀི་ལ་བལྟས་ནས་རྩིས་རྒྱབ་ཤག་བརྒྱ་ཆ་50་རྩིས་རྒྱག་སྟངས་འཛམ་བུའི་གླིང་གི་ལམ་ཁ་ན་གཅིག་མ་གཏོགས་ཡོད་མ་རེད་དེ། འགྲོ་སྟངས་གཅིག་རེད། དེ་ན་རྩིས་རྒྱབ་སོང་ཤེར་རེད། དེ་གཅིག་ཁྱེད་ཚོ་ཤེས་མི་ཤེས་གཅིག་གོ་མ་རེད། ད་སྐད་ཆ་དེ་འདྲས་བཤད་སྐོར་ད་ང་ཚོས། དེ་ལ་རྒྱབ་སྐྱོར་བྱེད་མཁན་ཡོད་རེད། གཅིག་གི་རེད་ཅང་བཤད་གི་མི་འདུག་ཨ། གང་ཟག་ལ་ག་རེ་ཟ། གང་ཟག་ལ་མ་བལྟས་ཨང་ཀི་ལ་བལྟས་ནས་རྩིས་རྒྱབ་ཤག་བརྒྱ་ཆ་50་དེ་དུས་ཀྱི་ཁྲིམས་ཞིབ་ཁང་གི་སོང་དུས་ཀྱི་མི་མགོ་43་གི་ནང་གི་21་གི་རྒྱབ་སྐྱོར་ཐོབ་པ་ལ་བརྟེན་ནས་ཨ་ནི་བཀའ་བློན་ཐོབ་སོང་དེ་བཏང་བར་ད་འདིར་ད་དོན་དག་43་གི་ནང་ནས་21་གི་རྒྱབ་སྐྱོར་བྱས་པ་ལ་བརྟེན་ནས་བརྒྱ་ཆ་50་ལས་མ་ཉུང་བ་ཆགས་བསྡད་འདུག་དེ་ཡར་བཏང་རེད། ཨ་ནི་ཁྲིམས་ཞིབ་ཁང་གི་43་གི་ནང་གི་21་གི་རྒྱབ་སྐྱོར་མ་གཏོགས་བྱས་མེད་པ་སོང་ཙང་དེ་བརྒྱ་ཆ་གི་50་ཐམ་པ་ལོངས་མི་འདུག 48་དང་ཚེག་བརྒྱད་མ་གཏོགས་མི་འདུག་དེ་ཅིག་བཏང་ན་ད། གོ་སོང་ཨ། དེ་ཟིན་མ་བྱུང་རེད། ད་ཁོ་ཚོ་དེ་ད་ག་རེ་རྩིས་རྒྱབ་བཞག་འདུག་གང་ཟག་ལ་མ་བལྟས་ཨང་ཀི་ལ་བལྟས་ནས་རྩིས་རྒྱབ་ཤག་ཟེར་གྱི་ཡོད་རེད་ད། དེ་མོ་བཤད་གི་བ་རེད། དེ་ཞིག་ད་ག་རང་ཡིན། སང་ཉིན་གནངས་ཉིན་བཤད་དགོས་རེད་བ། མུ་མཐུད་ལས། དཔལ་ལྡན་ཚོགས་གཙོ་མཆོག་གི་ཐད་གཏོང་མཚམས་བཞག་པ་ཡིན་ན། གྲོས་ཚོགས་ཀྱི་ལས་རིམ་དེ་ཐད་གཏོང་དུ་མཚམས་བཞག་པ་ཡིན་ན་ཨ་ནི་ང་ཚོ་གིས་བཤད་དགོས་བ་མ་རེད། དེ་མ་ཤེས་ན་ཁ་སང་ད་ཁྲིམས་འགལ་གྱི་བྱ་སྤྱོད་བྱས་བསྡད་ན། ཨ་ནི་ཁྲིམས་འགལ་དང་ཁྲིམས་མཐུན་གཉིས་མཉམ་པོ་བཞག་ན་ཡོང་གི་མ་རེད་བ། དེ་འགྲོ་ས་འགྲོ་གི་མ་རེད་བ་ནི། དེ་འགྲོ་གི་མ་རེད་བ། དངོས་གནས་བྱས་ན་ཆེད་མངགས་ཉན་དགོས་རེད། ཉན་ནས་དེ་ལས་ཐག་གཅོད་ཀྱི་ནུས་པ་ཡོད་ན། སོ་སོ་ལ་ཐག་གཅོད་ཀྱི་ནུས་པ་ཡོད་ན་ཐག་གཅོད་དགོས་རེད། གཅོད་ཐུབ་པ་དགོས་རེད། འོན་ཏེ་བཤད་ཡ་ཡིན། ད་གང་ལྟར་ཀྱང་རྗེས་མ་རྩིས་དེ་རྒྱག་ན། རེད་བ། ཨང་རྩིས་གི་ཨང་རྩིས་ཟེར་གོ་ག་རྩིས་གི་མིང་ལ་ཨང་རྩིས་ཟེར་གི་བཏགས་ག་འོ་ཡ། དངོས་གནས་ཀྱི་འཛམ་བུ་གླིང་གི་རྩིས་རྒྱག་སྟངས་ཅིག་རྩིས་རྒྱག་རོགས་བྱེད། གང་ཟག་ལ་བརྟེན་ནས་རྩིས་མ་རྒྱག་མ་གཏོགས། ཡང་གྲོས་ཚོགས་ནང་ན་ལྷ་རམས་པ་དེ་ཚོ་གི་གང་ཟག་ལ་བརྟེན་ནས་རྩིས་རྒྱག་དགོས་ཟེར་གི་འདུག་ད། འོ་གང་ཟག་རྩ་མེད་བཏང་ན་ཨ་ནི་ཉེན་ཁ་ཚ་བོ་རེད། འོ་དེ་བཤད་གི། བརྒྱ་ཆ་བགོ་དུས་ཙམ་པ། བརྒྱ་ཆ་དེ་དེ་དུམ་བུ་100་གི་བཏང་བའི་ཆ་དེ་བཤད་གི་རེད། བཅུ་ཆ་ཟེར་ན་དུམ་བུ་10་ཐམ་པ་གི་བཏང་བའི་ཆ་ཟེར་བ། ལྔ་ཆ་ཟེར་ན་དུམ་བུ་5་གི་བཏང་བའི་ཆ་བཤད་གི་རེད། འོ་ཡ། དེ་དུམ་བུ་གི་བཏང་ཡ་ཡིན་ཙང་ཨ་ནི་དེ་གང་ཟག་ལ་ད་ནི་རྩིས་རྒྱག་ཉན་གི་མ་རེད། ད་དུམ་བུ་བཏང་ཉན་གི་མ་རེད། གང་ཟག་ལ་བལྟས་དོ་ལ་ཨ་ནི་གང་ཟག་དེ་དུམ་བུ་བཏང་ར་ཁྲིམས་ཁང་ཨ་ནི་འགྲོ་ཡ་རེད། བཙོན་ཁང་མ་གཏོགས་འགྲོ་ཡ་ཡོད་མ་རེད། ཨ་དུ་སིན། རྗེས་མ་ཨང་ཀི་ལ་བརྟེན་ནས་རྩིས་རྒྱག་རོགས་བྱེད། རྩིས་ཀྱི་རིགས་ཀྱི་གཞུང་ལུགས་ལ་བརྟེན་ནས་རྩིས་རྒྱག་རོགས་བྱེད།